རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150བོད་ཟླ་7པའི་ཚེས་15དང་སྤྱི་ཟླ་8པའི་ཚེས་31གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ཉིན་ཤས་གོང་ཨུ་རུ་སུའི་གླ་ལས་དམག་དཔོན་པི་རི་གོ་ཤིན་གཙོས་པའི་མི་17གྱི་གནམ་གྲུ་ཞིག་གོད་ཆག་བྱུང་བ་དེ་ཆེད་མངགས་དམིགས་པ་ཡིན་སྲིད་པ་ཨུ་རུ་སུའི་གཞུང་ནས་བརྗོད་པའི་སྐོར་གཟིགས་རོགས་གནང་། དེ་ཡང་ཉིན་ཤས་གོང་ཨུ་རུ་སུའི་གླ་ལས་དམག་དཔོན་པི་རི་གོ་ཤིན་གཙོས་པའི་མི་17གྱི་གནམ་གྲུ་ཞིག་ཆེད་མངགས་དམིགས་ཏེ་གཏོར་རྒོལ་བྱས་སྲིད་པ་ཨུ་རུ་སུའི་གཞུང་གི་མགྲིན་ཚབ་པས་གཟའ་ལྷག་པའི་ཉིན་གཏམ་བཤད་ཞིག་གནང་འདུག་དེ་ཡང་མགྲིན་ཚབ་པས་མང་པོས་ད་ལན་གྱི་གནམ་གྲུ་བརྡབ་སྐྱོན་གྱི་ཐད་ཚོད་དཔག་བྱེད་ཀྱི་ཡོད་པ་བཞིན། ང་ཚོས་ཀྱང་གནམ་གྲུ་འདི་བཞིན་ཆེད་མངགས་མེད་པ་བཟོས་སྲིད་པའི་ཐད་ལ་རྟོག་ཞིབ་བྱེད་བཞིན་པ་ཡིན་ཞེས་ཨུ་རུ་སུའི་གསར་ཁང་ཨིན་ཊར་ཕེག་སི་བརྒྱུད་དེ་བཤད་འདུག་ཡིན་ན་ཡང་རྟོག་ཞིབ་དེ་ཨུ་རུ་སུ་ཁོ་ན་མ་གཏོགས་གཞན་རྒྱལ་སྤྱི་ལ་སོགས་པའི་ཕྱི་ཕྱོགས་ནས་ཐེ་ཇུས་བྱེད་དགོས་ཀྱི་མེད་པའང་བཤད་འདུག་དེ་དང་ཕྱོགས་མཚུངས་རོའི་ཊར་གསར་འགྱུར་བརྒྱུད་ལམ་ཁག་ལ་གཞིགས་ན། ཨུ་རུ་སུའི་མངའ་སྡེའི་འགྲིམ་འགྲུལ་ལྷན་ཚོགས་ནས་ཀྱང་ད་ལན་གྱི་གོད་ཆག་ཕོག་པའི་གནམ་གྲུ་འདི་བཞིན་རྒྱལ་ཁབ་ནང་ཁུལ་གྱི་འགྲིམ་འགྲུལ་རྒྱག་མཁན་གྱི་གནམ་གྲུ་ཞིག་ཡིན་པ་དང་། ཨུ་རུ་སུའི་ས་མཚམས་བརྒལ་ཏེ་ཕྱིའི་རྒྱལ་ཁབ་ཁག་ལ་འཕུར་མཁན་ཞིག་མིན་སྟབས། རྒྱལ་སྤྱི་ལ་སོགས་པའི་ཕྱི་ཕྱོགས་ནས་བརྟག་ཞིབ་ཀྱི་ཐད་ལ་མཉམ་ཞུགས་བྱེད་དགོས་ཀྱི་མེད་པའི་འགྲེལ་བརྗོད་ཡང་བྱས་འདུག་བྷྲ་ཟིལ་དུ་རྟེན་གཞི་བྱས་པའི་གནམ་གྲུའི་ཉམས་ཞིབ་དང་གོད་ཆག་འགོག་རྒྱུའི་བསྟི་གནས་ཁང་། Brazil Center for Research and Prevention of Aeronautical Accident ཞེས་པ་དེ་ནས་ཐེངས་འདིའི་གོད་ཆག་གི་རྟོག་ཞིབ་ཀྱི་ཐད་ལ་མཉམ་ཞུགས་བྱེད་རྒྱུའི་འདུན་པ་བཏོན་གནང་ཡོད་པ་དེ་ནི། གོད་ཆག་ཕོག་པའི་གནམ་གྲུ་འདི་བཞིན་བྷྲ་ཟིལ་རྒྱལ་ཁབ་ཀྱི་ནང་བཟོ་ཚོང་ལས་ཁང་ཨེམ་བྷ་ར་ཞེས་པ་ཞིག་ནས་བཟོས་ཡོད་པ་རེད་འདུག་ཉིན་ཤས་གོང་ཐེངས་འདིའི་གོད་ཆག་ཕོག་པའི་གནམ་གྲུའི་ནང་རུ་ཁག་ཝེག་ནར་གྱི་གཙོ་འཛིན་པི་རི་གོ་ཤིན་གཙོས་པའི་འགྲུལ་པ་དང་གནམ་གྲུའི་ལས་བྱེད་བཅས་ཁྱོན་བསྡོམས་མི་10ཡོད་པ་རྣམས་ཚང་མ་འདས་གྲོངས་སུ་ཕྱིན་ཡོད་པ་དང་། གནད་དོན་དབྱེ་ཞིབ་པ་དང་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་ལ་སོགས་པ་མང་པོས་ཨུ་རུ་སུའི་སྲིད་འཛིན་པུ་ཏིན་ནས་ཐེ་བྱུས་བྱས་ཡོད་པའི་ཚོད་དཔག་གནང་བཞིན་ཡོད་པ་རེད་འདུག་གླ་ལས་དམག་གི་རུ་ཁག་ཝེག་ནར་ནས་ཨུ་རུ་སུའི་གཞུང་གི་དམག་མི་དང་ལྷན་ཨུ་རུ་སུས་ཡུཀ་རེན་གྱི་ནང་དུ་བཙན་འཛུལ་བྱེད་པར་མཉམ་ལས་གནང་མུས་ཡིན་པ་དང་། ཐེངས་འདིའི་གོད་ཆག་གི་རྐྱེན་པས་ཁོང་ཚོའི་དམག་གི་ཐད་ལ་ཡང་དོ་ཕོག་ཆེན་པོ་ཞིག་ཕོག་ཡོད་པ་རེད་འདུག་ཡང་ཡུཀ་རེན་ནས་ཨུ་རུ་སུའི་ས་ཁུལ་མི་འདྲ་བ་ཁག་དྲུག་ཙམ་གྱི་ནང་མི་མེད་གནམ་གྲུ་ཌྲོན་བེད་སྤྱོད་བྱས་ཏེ་གཏོར་སྐྱོན་རྒྱ་ཆེ་ཞིག་བྱས་པའི་སྐོར་གཟིགས་རོགས་གནང་། གསར་འགྱུར་བརྒྱུད་ལམ་ཁག་ལ་གཞིགས་ན། ཡུཀ་རེན་ནས་ཨུ་རུ་སུའི་སའི་སྟེང་མི་མེད་གནམ་གྲུ་ཌྲོན་བཏང་སྟེ་གཏོར་སྐྱོན་ཚབས་ཆེ་ཞིག་བཏང་ཡོད་པའི་གནས་ཚུལ་ཐོན་འདུག་ཐེངས་འདིའི་ཡུཀ་རེན་གྱི་བྱ་གཞག་འདི་ནི་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་བྱས་པ་ནས་བཟུང་ཡུཀ་རེན་ནས་བཙན་འཛུལ་བ་ཚོར་གཏོར་རྒོལ་བྱས་པ་རྒྱ་ཆེ་ཤོས་དེ་ཆགས་ཀྱི་ཡོད་པ་རེད་འདུག་དེ་ཡང་ཐེངས་འདིའི་གཏོར་རྒོལ་གྱི་བྱ་གཞག་ནང་ཨུ་རུ་སུའི་རྒྱལ་ས་མཱ་སི་ཀོ་བརྩིས་པའི་ས་ཁུལ་མི་འདྲ་བ་ཁག་དྲུག་ཙམ་ལ་མི་མེད་གནམ་གྲུ་ཌྲོན་བཏང་སྟེ་གཏོར་རྒོལ་བྱས་ཡོད་པ་དང་། ལྷག་པར་དུ་གྲོང་ཁྱེར་སི་ཀོབ་ནང་དུ་ཨུ་རུ་སུའི་འགྲིམ་འགྲུལ་གྱི་གནམ་གྲུ་མང་པོར་སྐྱོན་བཏང་ཡོད་པ་རེད་འདུག་ཡིན་ན་ཡང་ཨུ་རུ་སུའི་ཕྱོགས་ནས་ད་ལན་གྱི་གཏོར་རྒོལ་གྱི་གྲངས་ཐོ་གང་ཡང་བཏོན་མེད་པ་དང་། ཡུཀ་རེན་གྱི་མཚོན་ཆ་རྣམས་བཀག་ཟིན་པའི་འགྲེལ་བརྗོད་བྱས་ཡོད་པ་རེད་འདུག་ཨུ་རུ་སུའི་སྲིད་གཞུང་གི་སློབ་སྟོན་པས་ཡུཀ་རེན་གྱི་གོ་ལག་ཁག་ཅིག་མོ་སི་ཀོའི་ཤར་ཕྱོགས་ཁུལ་དུ་ཟགས་ཡོད་པར་ཞིང་ཁའི་ནང་མེ་ཤོར་བ་བརྗོད་ཡོད་པ་ལས་གཞན་ཞིབ་ཕྲ་གང་ཡང་བཤད་མེད་པ་རེད་འདུག་དེ་དང་ཕྱོགས་མཚུངས་ཨུ་རུ་སུས་ཀྱང་ཡུཀ་རེན་གྱི་རྒྱལ་ས་ཀིབ་ཀྱི་སྟེང་གོ་མཚོན་བཏང་སྟེ་གཏོར་རྒོལ་ཤུགས་ཆེ་ཞིག་བྱས་ཡོད་པ་ཡུཀ་རེན་གཞུང་གི་མི་སྣས་འགྲེལ་བརྗོད་བྱས་ཡོད་པ་རེད་འདུག་དེ་ནི་ད་ལྟ་འགྲོ་བཞིན་པའི་འཐབ་འཛིང་གི་ནང་འདི་ལོའི་དཔྱིད་ཀ་ཚུན་གཏོར་རྒོལ་ཚབས་ཆེ་ཤོས་ཤིག་ཀྱང་ཆགས་ཀྱི་ཡོད་པ་རེད་འདུག་ཡུཀ་རེན་གྱི་དཔུང་དམག་གི་གཙོ་འཛིན་མཆོག་ནས་ཐེངས་འདིའི་ལས་གཞིའི་ནང་ཁོང་ཚོས་ཨུ་རུ་སུའི་མེ་ཤུགས་འཕུར་མདེལ་གོ་མཚོན་མི་སའིལ་གྲངས་28གཏོར་ཏེ་མེད་པ་བཟོས་ཡོད་པའི་འགྲེལ་བརྗོད་གནང་འདུག་ཡང་བཞུགས་སྒར་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་ལ་ད་བར་དཔལ་འབྱོར་གྱི་རྒྱབ་སྐྱོར་གནང་མཁན་ཕྱིའི་རྒྱལ་ཁབ་ཁག་གི་རོགས་ཚོགས་20བརྒལ་བའི་ཚོགས་འདུ་ཞིག་འཚོགས་བཞིན་ཡོད་པའི་སྐོར་གཟིགས་རོགས་གནང་། ཡང་ད་བར་བོད་མིའི་སྒྲིག་འཛུགས་ལ་དཔལ་འབྱོར་གྱི་རྒྱབ་སྐྱོར་གནང་མཁན་ཕྱིའི་རྒྱལ་ཁབ་ཁག་གི་རོགས་ཚོགས་20བརྒལ་བ་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་ཏེ། བོད་མིའི་མ་འོངས་མདུན་ལམ་དང་ཁོང་ཚོའི་རོགས་སྐྱོར་གྱི་ལས་གཞི་གཉེར་ཕྱོགས་ཀྱི་ཐད་ལ་ཉིན་གྲངས་གཉིས་ཀྱི་རིང་ཚོགས་ཆེན་ཞིག་དེ་རིང་ནས་འཚོགས་ཀྱི་ཡོད་པ་རེད་འདུག་ད་ལན་གྱི་ཚོགས་འདུ་འདི་བཞིན་བོད་མིའི་སྒྲིག་འཛུགས་ནས་གོ་སྒྲིག་ཞུས་པའི་རོགས་ཚོགས་ཁག་གི་ཚོགས་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་དང་། ཐོག་མ་དེ་བཞིན་དེ་སྔ་བཀའ་ཤག་སྐབས་12པའི་དུས་སུ་གནང་ཡོད་པ་དང་། ཚོགས་འདུའི་དམིགས་ཡུལ་གཙོ་བོ་ནི་རོགས་ཚོགས་ཁག་ལ་བོད་མིའི་ལས་དོན་ཁག་གི་འཕེལ་རིམ་སྐོར་སྙན་སེང་ཞུ་བ་དང་སྦྲགས། མ་འོངས་པརའང་འབྲེལ་བ་དམ་ཟབ་ཡོང་རྒྱུ་ལ་སོགས་པ་རེད་འདུག་ཐེངས་འདིའི་ཚོགས་འདུའི་སྐབས་བོད་མིའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུས་པའི་ལས་རོགས་བཀའ་བློན་ཁག་ཅིག་དང་ལྷན་ཁང་ཁག་གི་དྲུང་ཆེ་རྣམས་ནས་ཀྱང་མཉམ་ཞུགས་གནང་ཡོད་པ་རེད་འདུག་སྲིད་སྐྱོང་མཆོག་ནས་བཀའ་ཤག་ཐེངས་16པའི་རེ་འདུན་གསུམ་ཅན་གྱི་སྙན་ཐོའི་སྐོར་གླེང་ཡོད་པ་དང་། བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་བཞིན་སེལ་རྒྱུ་དང་། དེ་བཞིན་བཙན་བྱོལ་ནང་བཞུགས་པའི་བོད་མི་ཚོའི་བདེ་སྡུག་ལ་ལྟ་རྒྱུ་ལ་སོགས་པའི་འགྲེལ་བརྗོད་གནང་ཡོད་པ་རེད་འདུག་ཡང་གཤམ་ལ་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། ཨ་མི་རི་ཀའི་ལྷོ་ཕྱོགས་སུ་ཆགས་པའི་མངའ་སྡེ་ཕྷ་ལོ་རི་ཌ་དང་ཉེ་ཁུལ་གྱི་ས་ཆའི་སྟེང་རླུང་འཚུབ་ཨའི་ཌ་ལི་ཡ་ཞེས་པ་དེ་བརྒྱབ་ཡོད་པ་དང་། མྱུར་ཚད་ཆུ་ཚོད་1ལ་མི་ལི་125ལྷག་ཡོད་པའི་རླུང་འཚུབ་ནས་ཤིང་སྡོང་མང་པོ་ཁ་བཤགས་བཏང་ཡོད་པ་མ་ཟད། མིའི་སྡོད་གནས་དང་མོ་ཊ་ལ་སོགས་པར་སྐྱོན་ཤུགས་ཆེན་པོ་བཏང་ཡོད་པ་རེད་འདུག་ཡིན་ན་ཡང་རླུང་འཚུབ་དེ་ཐོག་མ་མངའ་སྡེ་ཕྷ་ལོ་རི་ཌ་སྟེང་སླེབས་སྐབས་མྱུར་ཚད་ཧ་ཅང་ཆེ་བའི་རླུང་འཚུབ་ཀྱི་སྡེ་ཚན་གསུམ་པ་ཡིན་པ་བཤད་ཡོད་པ་དེ་རིམ་པས་ཆུང་དུ་ཕྱིན་ཏེ། ཉེ་འཁོར་གྱི་མངའ་སྡེ་ཇོར་ཇི་ཡ་ལ་སོགས་པའི་ནང་སླེབས་སྐབས་ཆུང་དུ་ཕྱིན་ཡོད་པ་རེད་འདུག་ཡང་ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ཇོ་ཧ་ནེས་སྦག་ནང་དུ་དབུལ་ཕོངས་ཚོའི་སྡོད་གནས་ཤིག་ལ་མེ་སྐྱོན་ཕོག་སྟེ། ཉུང་མཐར་སྡོད་མི་73ལ་སྲོག་སྐྱོན་དང་གཞན་མང་པོར་གནོད་སྐྱོན་ཕོག་ཡོད་པའི་གནས་ཚུལ་ཐོན་འདུག་ད་ལྟའི་མེ་སྐྱོན་དེ་ནི་ཉེ་བའི་ཆར་ལྷོ་ཨ་ཧྥེ་རི་ཁའི་ནང་གོད་ཆག་ཆེ་ཤོས་དེ་ཆགས་ཀྱི་ཡོད་པ་རེད་འདུག་དབུལ་ཕོངས་ཚོའི་སྡོད་གནས་ཀྱི་ཁང་པ་ཐོག་ས་ལྔ་ཅན་འདིར་གཞུང་གི་མེ་གསོད་རུ་ཁག་ནས་སྲོག་སྐྱོབ་ཀྱི་ལས་གཞི་གཉེར་བཞིན་པ་རེད་འདུག་སྤྱིར་ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ཇོ་ཧ་ནེས་སྦག་ནི་འཛམ་གླིང་ནང་དབུལ་ཕྱུག་མ་སྙོམས་པའི་གྲོང་ཁྱེར་ཆེ་ཤོས་དེ་ཡང་ཆགས་ཀྱི་ཡོད་པ་རེད་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།